བཀྲ་ཤིས་བདེ་ལེགས། ང་གླུ་བ་ཤེར་བསྟན་ཡིན། ངས་དེ་རིང་འདི་ནས་ན་གཞོན་རྡུང་ལེན་པ་ཀུན་དགའ་ཉི་མའི་དཀྲོལ་ལེན་ཆེད་སྒྲིག་མེས་པོའི་གླུ་ཞེས་པ་དེ་ལེགས་འགྲུབ་བྱུང་བ། སྙིང་ཐག་པ་ནས་ཁོང་ལ་རྟེན་འབྲེལ་ཞུ། མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པའི་སྐུ་ཁམས་བཟང་། ང་མགོ་ལོག་གི་རྡུང་ལེན་པ་དགེ་ལེགས་ཡིན། ན་གཞོན་རྡུང་ལེན་པ་ཀུན་དགའ་ཉི་མའི་ལས་དབང་ཞེས་པའི་རྡུང་ལེན་དེ་མི་འགྱངས་བར་བོད་མདོ་དབུས་ཁམས་གསུམ་ལ་འབུལ་རྒྱུ་ཡིན་པས། བོད་རིགས་སྤུན་ཟླ་ཡོངས་ཀྱིས་ཁོ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་རྒྱུ་མཁྱེན་མཁྱེན་ལགས། རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་གླུ་བ་རྗེ་ཚང་སྐལ་བཟང་ཚེ་དབང་ཡིན། ངས་དེ་རིང་འདི་ནས་ཀུན་དགའ་ཉི་མ་དང་བསོད་ནམས་སྒྲོལ་དཀར་གཉིས་ཀྱི་གླུ་གཞས་བརྩམས་ཆོས་འདི་མི་འགྱངས་བར་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པའི་སྤྱན་ལམ་དུ་འབུལ་རྒྱུ་ཡིན་པས། རྣམ་པ་ཚོས་ཁོང་གཉིས་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞུ། ཨོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་གཅོད་པ་ཡིན། ན་གཞོན་རྡུང་ལེན་པ་ཀུན་དགའ་ཉི་མ་ཡིས་ངས་གངས་ཅན་བོད་ལ་བཀྲ་ཤིས་ཤོག་ཞེས་པའི་རྡུང་ལེན་འདི་བོད་མདོ་དབུས་ཁམས་གསུམ་ལ་འབུལ་རྒྱུ་ཡིན་པས། སྤུན་ཟླ་ཚང་མས་ཁོ་ལ་རྒྱབ་སྐྱོར་དང་ཐུགས་ཁུར་མང་ཙམ་གནང་རོགས། ཐུགས་རྗེ་ཆེ། ཡུལ་གྲུ་སོ་སོ་ན་གནས་པའི་རིགས་མཐུན་གྱི་སྤུན་ཟླ་རྣམ་པ་ཁམས་བཟང་། ང་གླུ་བ་བདེ་ཚང་བློ་བཟང་ཡིན། ངས་དེ་རིང་འདི་ནས་རང་གི་གྲོགས་པོ་ཀུན་དགའ་ཉི་མ་ལགས་ཀྱིས་རྡུང་ལེན་གསར་པ་ཁམས་པའི་བུ་མོ་ཞེས་པ་འདི་ལེགས་འགྲུབ་སོང་བ་ལ་རྟེན་འབྲེལ་ཞུ་བ་དང་། མ་ཚད་ཁྱེད་རྣམས་ཀྱི་ཐུགས་སེམས་སྤྲོ་པོ་ཡོང་བའི་སྨོན་འདུན་ཞུ། མ་འོངས་པར་རྡུང་ལེན་པ་ཁོ་རང་གིས་ཀྱང་ཁམས་སོགས་ཀྱི་རྡུང་ལེན་པའི་རུ་དཔུང་ཞིག་གི་སྣེ་ཁྲིད་ཡོང་བའི་ཡིད་ཆེས་དང་རེ་བ་ཆེན་པོ་ཡོད། བཀྲ་ཤིས་བདེ་ལེགས། སྤུན་ཟླ་ལྷན་རྒྱས་སྐུ་ཁམས་བཟང་། ང་གླུ་མ་ཆུང་ཚོ་སྐྱིད་ཡིན། ངས་འདི་ནས་ན་གཞོན་རྡུང་ལེན་པ་ཀུན་དགའ་ཉི་མ་ཡི་སེམས་དཀར་པོ་རེ་བ་ཞེས་པའི་རྡུང་ལེན་འདི་བོད་མདོ་དབུས་ཁམས་གསུམ་ན་འབུལ་རྒྱུ་ཡིན་པས། ང་ཚོ་ཚང་མས་ཁོ་ལ་མཉམ་དུ་རྒྱབ་སྐྱོར་བྱེད་རྒྱུ་བཀའ་དྲིན་ཆེ། གྲོགས་པོ་རྣམ་པ་ཁམས་བཟང་། ན་གཞོན་གླུ་བ་ཀུན་དགའ་ཉི་མའི་ཞེ་མཐུན་གྱི་མཛའ་མོ་ཞེས་གླུ་དབྱངས་འདི་ལེགས་འགྲུབ་བྱུང་བ་ལ་ངའི་སེམས་གཏིང་ནས་བཀྲ་ཤིས་བདེ་ལེགས་ཞུ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་གླུ་བ་ཀུན་དགའ་བསྟན་འཛིན་ཡིན། ཐེངས་འདིར་ན་གཞོན་རྡུང་ལེན་པ་ཀུན་དགའ་ཉི་མ་ཡིས་དབྱངས་གསལ་སོ་བཞི་ཞེས་པའི་རྡུང་ལེན་འདིར་མདོ་དབུས་ཁམས་གསུམ་ལ་འབུལ་རྒྱུ་ཡིན་པས། ཚང་མས་ཁོ་ལ་རྒྱབ་སྐྱོར་གནང་། རྣམ་པ་ལྷན་རྒྱས་ཁམས་བཟང་། ཐེངས་འདིར་ན་གཞོན་དཀྲོལ་ལེན་པ་ཀུན་དགའ་ཉི་མ་ལགས་ཀྱིས་གླུ་ཡི་བསྟོད་ཞེས་པའི་དཀྲོལ་ལེན་འདི་ཁྱེད་ཅག་གི་སྙན་ལམ་དུ་འབུལ་རྒྱུ་ཡིན་པས། བོད་གངས་རིའི་ལྗོངས་ན་སྙན་གྲགས་ཆེ་བའི་གླུ་བ་དང་གླུ་མ་ཡོངས་ཀྱིས་གཞུག་ཕྱོགས་ཁོ་ལ་རྒྱབ་སྐྱོར་དང་ཐུགས་ཁུར་རེ་གནང་བ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ན་གཞོན་དཀྲོལ་ལེན་པ་ཀུན་དགའ་ཉི་མ་ལགས་ཀྱི་དཀྲོལ་ལེན་མེས་པོའི་གཞས་ཞེས་པ་འདི་ལ་ཁྱེད་རྣམ་པས་ཐུགས་ཁུར་དང་རྒྱབ་སྐྱོར་བྱེད་པར་མཁྱེན། རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པའི་སྐུ་ཁམས་བཟང་། ང་བོད་ཀྱི་རྡུང་ལེན་པ་ལྷུན་གྲུབ་ཡིན། ན་གཞོན་རྡུང་ལེན་པ་ཀུན་དགའ་ཉི་མ་དང་བསོད་ནམས་སྒྲོལ་དཀར་གཉིས་ཀྱིས་དབུ་རྒྱན་ཡག་པོ་ཞེས་པའི་རྡུང་ལེན་འདི་ཁྱེད་ཅག་གི་སྙན་ལམ་དུ་འབུལ་རྒྱུ་ཡིན་པས། ངས་ཁོང་གཉིས་ལ་ལྷག་བསམ་ཟོལ་མེད་ཀྱི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་མ་འོངས་པ་ན་ཁོང་གཉིས་ཀྱིས་རྡུང་ལེན་གྱི་སྒྱུ་རྩལ་གྱི་ལམ་བུ་སྔར་ལས་ཡངས་པའི་བཀྲ་ཤིས་སྨོན་འདུན་ཞུས་པ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་རྡུང་ལེན་པ་ཡེ་ཤེས་སེང་གེ་ཡིན། ཐེངས་འདིར་བོད་ཀྱི་ན་ཆུང་རྡུང་ལེན་པ་ཀུན་དགའ་ཉི་མ་ལགས་ཀྱི་ཁུ་བྱུག་རྗེས་དྲན་ཞེས་པའི་རྡུང་ལེན་སྙན་མོ་འདི་བོད་མདོ་དབུས་ཁམས་གསུམ་ལ་ཕུལ་རྒྱུ་ཡིན་པས། ང་ཚོ་ཚང་མས་མཉམ་དུ་རྡུང་ལེན་པ་ཁོང་ལ་རྒྱབ་སྐྱོར་བྱེད། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་རྡུང་ལེན་པ་དཔལ་ལྡན་ཚུལ་ཁྲིམས་ཡིན། ན་གཞོན་རྡུང་ལེན་པ་ཀུན་དགའ་ཉི་མ་ཡིས་ཁྱེད་དྲན་ཚུལ་འདི་འདྲ་རེད་ཞེས་པའི་རྡུང་ལེན་འདི་བོད་མདོ་དབུས་ཁམས་གསུམ་ལ་འབུལ་རྒྱུ་ཡིན་པས། ང་ཚོ་ཚང་མས་མཉམ་དུ་ཁོང་ལ་རྒྱབ་སྐྱོར་བྱེད། བཀའ་དྲིན་ཆེ།